ཨོ་ཡ། ད་དེ་རིང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་ལས་ཡིན། ང་ཚོ་གོམ་པ་རྒྱག་ག་འགྲོ་དུས། ད་དེ་ང་དེ་ག་སུ་འགྲེལ་བཤད་རྒྱག་དགོས་བསམ་སོང་། དེ་ནས་ལམ་ཁ་འགྲོ་ས་དཔེ་སྐྱིད་པོ་འགྲོ་ཡོད་རེད། དེ་ཅིག་ནི་ངེད་ཀྱི་དཔེ་སི་སི་ལས་ཡིན། བརྙན་ཐུང་ཐུང་ཐུང་། ས་ཆ་དེ་སྐྱིད་པོ་དཔེ་ཡོད་རེད། དེ་ཁྱེད་རྣམ་པ་གིས་ཡང་ས་ཆ་དེ་སྐྱིད་པོ་འདུག་བསམ་སོང་། ཡག་པོ་འདུག་བསམ་སོང་། དེ་ན་དགའ་རྟགས་མང་ཙམ་དང་ཨ་ནི་གུས་གུས་མང་ཙམ་བྱེད་རོགས་བྱེད། དེ་ཨིན་ཇི་ཐོག་ལ་སབ་སི་ཀ་རེབ་བྱེད་རོགས་བྱེད་ལབ་ཡོད། ད་དེ་འགྲོ། ཨ་ནི་ད་ང་ཚོ་དེང་སང་འཕྲོད་བསྟེན་ནང་ནས་ཕྱི་དྲོ་ཡང་ཕྱི་དྲོ་གོམ་པ་རྒྱག་ཡ་འདྲ་བོ་དེ་བརྩི་གི་འདུག་ད་ང་ཚོ་ཡང་གོམ་པ་དེ་རྒྱག་གི་ཡོད། ད་ང་ཚོ་སྔོན་མ་ཕ་ཡུལ་ལ་བསྡད་དུས་དེ་ན་ཞིང་ཁ་འགྲོ་ལས་སེམས་ཅན་དེ་ཚོ་ལ་ལས་ཀ་འདྲ་བོ་བྱེད། ཨ་ནི་ཡར་རྒྱུག་མར་རྒྱུག་བྱེད་ཀྱི་ལས་ཀ་བྱེད་ཀྱི་གོམ་པ་རྒྱག་དགོས་ཡ་ཡོད་མ་རེད། ད་དེང་སང་ནི་རྐུབ་བཀྱག་སྒང་ལ་བསྡད་བསྡད་ཉིད་སྒང་ལ་བསྡད་བསྡད་བསྡད་གོམ་པ་མ་རྒྱག་རང་རྒྱག་རེད་ད། ད་གོམ་པ་རྒྱག་ན་ཡག་ཡོད་རེད་ལབ་ཡིན་འདུག་ད་འཕྲོད་བསྟེན་ཡག་ཤོས། ད་འགྲོ་གི་ཡོད་ད། ད་ང་ཚོ་འགྲོ་ས་གི་ས་ཆ་དཔེ་ཡག་པོ་ཡོད་རེད། ཡིན་ནའི་འགྲོ་ས་ས་ཆ་ཚོ་ཞིང་ཁ་དང་སྤང་དང་ཤིང་དང་རྩི་ཤིང་དེ་འདྲས་དང་དེ་ནས་བྱ་བྱིའུ་གི་སྐད་དང་ཨ་ནི་རླུང་བསིལ་བསིལ་བྱས། ད་གང་ལྟར་དཔེ་ས་གཙང་མ་སྐྱིད་པོ་དེ་འདྲ་ཡོད་རེད། དེ་བཞིན་དུ་ངས་བརྙན་ཐུང་ཐུང་ཐུང་ཞིག་ལེན་ཡིན། དེ་ནས་དེང་སང་དང་ཞིང་ཁ་དེ་ཚོ་ཡར་སྐྱེ་གི་འདུག་ཡིན་དུས་དཔེ་གཙང་མ་དང་སྐྱིད་པོ་འདུག་གནམ་གཤིས་ནི་ཧ་ལས་པའི་ཡག་པོ་རེད་ཤག་དེ་ནས་ང་ཚོ་གོམ་པ་རྒྱག་ས་དེ་ནས་ཡར་འགྲོ་བ་ཡིན་ན་མོ་ཊ་འདྲ་བོ་དང་ཡང་མི་འདྲ་བོ་དང་ཅིག་ཡོད་ར། ང་ཚོ་ནང་པ་ཕལ་ལ་འགྲོ་དོན་ཕྱི་ནས་ཡོད་མ་རེད། ཁྱེད་འདི་ཁྱེད་འདི་ཡོད་ད་ཡོད་ཚོ། ཡ་ཡ་ད་ང་ཚོ་ནང་ལ་འགྲོ་དགོས་འདུག་དེ་ཙམ་ཡིན། ཁྱེད་ལ་མཇལ་ཡོང་བཀའ་དྲིན་ཆེ།